ནང་པའི་གི་སེམས་ཁམས་ཀྱི་ཐོག་ནས་ཆ་བཞག་པ་ཡིན་ན་ཅིག་གི་སྡུག་བསྔལ་ཚང་མ་ལོ་ཨ་ནི་གང་ལྟར་མཐར་གཏུགས་ས་དེ་ཡོང་ས་དེ་སེམས་ཀྱི་ཐོག་ནས་ཡོང་གི་རེད། བསམ་བློ་བཏང་ཤེས་མ་ཤེས་ཅིག་གི་ཐོག་ནས་གང་ལྟར་ཅིག་གི་ཨ་ནི་བསམ་བློ་བཏང་ཤེས་པ་ཡིན་ན་སྡུག་བསྔལ་འགོག་ཐུབ་ཡས་ཅིག་དང་བདེ་བ་འབྱུང་ཐུབ་ཡས་ཅིག་དང་། བསམ་བློ་བཏང་མ་ཤེས་པ་ཡིན་ན་ཨ་ནི་དེ་ནས་ཅིག་སྡུག་བསྔལ་ཡོང་བསྡད་ཡས་བྱེད་དུས་སྒང་ལ་ཡ་ཨ་ནི་བསམ་བློ་གཏོང་སྟངས་ཀྱི་གནས་སྟངས་འདི་ཨ་ནི་ཅིག་གི་སེམས་ཀྱི་རྣམ་གཞག་ཨ་ནི་ཅིག་གི་ད་ག་ནང་བཞིན་སེམས་བྱུང་གི་རྣམ་གཞག་སེམས་ཚོར་གྱི་རྣམ་གཞག་དེ་ཚོ་ཞེ་པོ་ཅིག་སྤུས་དག་པོ་དེ་ག་འདྲས་ཁོ་རང་གི་ངོ་བོ་ངོས་འཛིན་དེའི་བྱེད་ལས་དེའི་གི་ཨ་ནི་ཅིག་གི་དེ་ལ་བརྟེན་ནས་ཨ་ནི་ཅིག་གི་གནས་སྟངས་ག་འདྲས་ཡོང་གི་ཡོད་མེད། དེ་ལ་བརྟེན་ནས་ཨ་ནི་ལུས་ངག་གི་སྤྱོད་པ་ག་འདྲས་ཡོང་གི་ཡོད་མེད། དེ་ལ་བརྟེན་ནས་སྤྱི་ཚོགས་ལ་ཡ་དོ་ཕོག་ག་འདྲས་འགྲོ་གི་ཡོད་མེད། དེ་ཚོའི་སྐོར་ལ་ཡ་ཞེ་དྲག་གི་དཔེ་ད་གཏིང་ཟབ་པོ་ཅིག་དང་རྒྱ་ཆེན་པོ་ཅིག་ཡོད་པ་ཡིན་དུས་སྒང་ལ་ཡ་ཨ་ནི་དེའི་ཐོག་ལ་ཡ་དོ་སྣང་གནང་དགོས་དེ་གལ་ཆེན་པོ་རེད། ཨ་ནི་དེ་ཡིན་དུས་སྒང་ལ་ཡ་ཅིག་གི་ད་ད་ལྟའི་གནས་སྐབས་འདི་ལ་ཡ་དཔེར་ན་སེམས་ལ་དངངས་སྐྲག་དང་ཨ་ནི་འཇིགས་སྣང་དང་ཨ་ནི་བུ་སུ་དོག་པོ་ཡོང་ཡས་དང་ཁེར་རྐྱང་གི་ཚོར་བ་ཡོང་བསྡད་ཡས་དེ་ཚོ་ཨ་ནི་ཅིག་གི་ཐོག་ལ་ཡ་ད་ནང་པའི་གི་གཞུང་ནས་གསུངས་པ་ནང་བཞིན་གྱི་ཨ་ནི་ད་སྒོམ་སྒྲུབ་ཉམས་ལེན་གྱི་ངས་ངོ་སྤྲོད་མདོར་བསྡུས་མདོར་བསྡུས་ཞུ་གི་ཡིན། ཞིབ་ཕྲ་ད་དུས་ཚོད་ཐུང་ཐུང་ཅིག་ནང་ལ་ཞུ་ཐུབ་ཡས་ཡོད་མ་རེད། ད་འདིའི་ནང་ནས་ངས་གི་སྣ་ཁ་གཉིས་གསུམ་ཅིག་ཕར་ཞུས་པ་ཡིན་ན། ཅིག་སེམས་ནང་དུ་བསྡུ་ཡས་དེ་ཞེ་དྲག་གལ་ཆེན་པོ་རེད། སེམས་ནང་དུ་བསྡུ་ཐུབ་པ་ཡིན་ན། ཨ་ནི་ཅིག་གི་ང་རང་ཚོ་སེམས་འཕྲོ་རྒོད་ཅན་གྱི་གནས་སྟངས་ཅིག་ཆགས་ཡོང་དུས་སྒང་ལ་ཡ་ཨ་ནི་དེ་ནས་ཅིག་གི་སྡུག་བསྔལ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་འདྲའི་དུས་སེམས་ལྷིང་འཇགས་པོ་ཅིག་ཡོང་ཡས་དོན་དག་ལ་ཡ་སེམས་ནང་དུ་བསྡུ་དགོས་ཀྱི་ཡོད་རེད། སེམས་ཅིག་གི་ཡུལ་དམིགས་པ་གཅིག་ལ་ཡ་བརྟེན་ནས་ཨ་ནི་གནས་ཐུབ་པ་ཡིན་ན་ད་ག་རང་གི་སེམས་ཀྱི་ཨ་ནི་ཅིག་གི་སྡུག་བསྔལ་མང་པོ་ཅིག་དེ་ནས་ཨ་ནི་ཅིག་གི་ཆུང་དུ་འགྲོ་ཡས་ཀྱི་གནས་ཚུལ་ཡོང་གི་ཡོད་རེད། དེ་ཡིན་དུས་སྒང་ལ་ཡ་ཅིག་གི་དཔེར་ན་ཞི་གནས་སྒོམ་ནས་ཡུལ་དམིགས་པ་གཅིག་ལ་ཡ་ཨ་ནི་རྩེ་གཅིག་ཏུ་བརྟེན་ཐུབ་པ་ཡིན་ན། ད་འདི་བརྟེན་ཡས་བརྟེན་སྟངས་དེ་ལ་ཡ་ད་སྒོམ་རྒྱབ་སྟངས་དེ་ལ་ཡ་ཞེ་པོ་ཅིག་གི་རྣམ་གྲངས་མང་པོ་རེད། དེའི་ནང་ནས་ད་ད་ལྟ་ཅིག་གི་སེམས་དམིགས་པ་གཅིག་ལ་ཡ་ཅིག་གི་བརྟེན་བྱས་ནས་ཨ་ནི་རྩེ་གཅིག་པ་སྒོམ་ཡས་རེད་པ་ཆ་བཞག་པ་ཡིན་ན། དབུགས་འབྱུང་རྔུབ་ལ་བརྟེན་ནས་སྒོམ་ཡས་ཡོད་རེད། ཡུལ་ལ་ཡ་ཅིག་གི་སངས་རྒྱས་སྐུ་ལ་སོགས་པ་ལ་ཡ་དམིགས་ནས་སྒོམ་ཡས་ཡོད་རེད། མང་པོ་ཅིག་ཡོད་རེད། ད་དེའི་ནང་ནས་ད་ལྟ་ཅིག་གི་ཕྲན་བུ་ཅིག་གི་སེམས་དབུགས་འབྱུང་རྔུབ་ལ་ཡ་བརྟེན་བྱས་ནས་ཨ་ནི་སྒོམ་པ་རེ་བ་བྱིན་པ་ཡིན་ན། ཨ་ནི་ཅིག་གི་དབུགས་དེ་མར་འགྲོ་གི་འདུག་ཡར་ཡོང་གི་འདུག་བསམ་པའི་གི་ཅིག་གི་དབུགས་སྒང་ལ་ཡ་སེམས་དེ་བཞག་བྱས། ཨ་ནི་དེ་འདྲའི་ཅིག་གི་སྐར་མ་5 སྐར་མ་10་ཙམ་ཅིག་སྒོམ། ཨ་ནི་ག་ཚད་ཐུབ་ཐུབ་ཀྱི་པའི་སེམས་དེ་དམིགས་པ་ལ་ཡ་བཞག་ཐུབ་ཡའི་ཐབས་ཤེས་བྱས། སེམས་དམིགས་པ་ལ་ཡ་བཞག་པའི་སྐབས་ལ་ཡ་ཡང་འཁྲུག་གི་འདུག་མི་འདུག་ཡང་སེམས་དམིགས་པ་ལ་ཡ་མ་གནས་པ་བྱས་ནས་ཡང་གཡེང་འགྲོ་གི་འདུག་མི་འདུག་འདི་བྱ་ར་བྱེད་མཁན་འདི། འདི་ལས་ཀ་བྱེད་མཁན་འདི། ལྟ་རྟོག་བྱེད་མཁན་རེད་པ། འདི་ཤེས་བཞིན་གྱི་ལས་ཀ་བྱེད་ཀྱི་ཡོད་རེད། ཤེས་བཞིན་གྱིས་འདི་འཕྲོ་བ་འདི་ཧ་གོ་བ་དང་ལམ་སང་དྲན་པས་ཀྱིས་སེམས་འདི་དམིགས་པ་ལ་ཡ་བཞག་དགོས་ཀྱི་ཡོད་རེད། དེ་འདྲའི་ཅིག་གི་ཐོག་ནས་ཨ་ནི་གང་དང་པོ་དུ་བ་ཡང་འགོ་བཙུགས་དུས་ད་ལམ་སང་ལམ་སང་འཕྲོ་ཡོང་གི་ཡོད་རེད། དེ་ཡིན་ནའི་རིམ་པས་རིམ་པས་རིམ་པས་གང་ལ་གང་འཚམ་གྱི་དེ་བརྟན་ཆ་རབ་ཅིག་སླེབས་ཐུབ་ཀྱི་རེད། དེ་འདྲ་ཡིན་དུས་དེའི་སྒང་ལ་ཡ་ཨ་ནི་ཅིག་གི་སྐར་མ་10་ཅིག་སྒོམ། ཡང་ཏོག་ཙམ་བར་གསེང་བཞག་ཡང་དེ་ནས་སྐར་མ་10་སྒོམ། དེ་འདྲས་གནང་ཐུབ་པ་ཡིན་ན་ཏན་ཏན་གྱི་རིམ་པས་རིམ་པས་ཁྱད་པར་ཅིག་ཡོང་གི་རེད། ཡང་གཅིག་གིས་དབུགས་འབྱུང་རྔུབ་རང་སྒང་ལ་ཡ་མིན་པ་བྱས་ནས་དབུགས་འབྱུང་རྔུབ་ལ་བརྟེན་པའི་ཚོར་བའི་སྒང་ལ་ཡ་བཞག་པ་ཡིན་ན། གཅིག་གིས་དབུགས་ཡར་ཡོང་གི་འདུག་ཡོང་པའི་སྐབས་ལ་ཡ་ཚོར་བ་དེ་འདྲས་བྱུང་གི་འདུག་ཨ་ནི་དབུགས་མར་འགྲོ་བའི་སྐབས་ལ་ཡ་ཚོར་བ་དེ་འདྲས་བྱུང་གི་འདུག་ཚོར་བ་རྐྱང་རྐྱང་སྒང་ལ་ཡ་སེམས་གཏད་པ་ཡིན་ན་ཡང་ད་ག་ནང་བཞིན་རྦད་དེ་གཅིག་གིས་སེམས་གཏད་སྟངས་གཅིག་དང་ཨ་ནི་སེམས་རྩེ་གཅིག་པུ་སྒོམ་སྟངས་ཅིག་ཡོད་རེད། དེ་གོམས་པ་ཡིན་ན་སེམས་ནང་དུ་བསྡུ་དུས་སྒང་ལ་ཡ་འཕྲོ་རྒོད་ཀྱི་ཨ་ནི་གཅིག་གི་གཞན་དབང་དུ་མ་བཏང་བ་བྱས་ནས་ཨ་ནི་སེམས་ལྷིང་འཇགས་པོ་གཅིག་གི་གནས་སྟངས་ཅིག་སླེབས་ཡོང་དུས་སྒང་ལ་ཡ་ཡང་དེ་བས་གཅིག་གི་སེམས་འཁྲུག་ཆ་རྦད་དེ་ཨ་ནི་དོད་པོ་དེ་ནས་ཚུར་བས་ཞི་ལྷིང་སྒང་ལ་ཡ་བཞག་ཐུབ་ཡས་ཀྱི་ཁྱད་པར་ཅིག་ཡོང་གི་ཡོད་རེད། ད་འདི་གཅིག་གི་ད་ལྟ་གོང་ལ་ཡང་མདོར་བསྡུས་ཅིག་ཞུས་པ་ནང་བཞིན་གཅིག་གི་ད་མཉམ་དུ་སྒོམ་རྒྱབ་བྱས་ནས་བྱེད་དགོས་ཡ་ཅིག་རེད་དེ། དེ་འདྲ་ཡིན་དུས་སྒང་ལ་ཡང་དུས་ཚོད་མེད་པ་ཡིན་དུས་ད་ངས་ངོ་སྤྲོད་ཞུས་པ་འདི་གི་ད་ཆོག་པ་རབ་ཅིག་བྱས། དེ་ནས་ད་ད་ལྟ་གཅིག་གི་སྙིང་རྗེའི་སྒང་ལ་ཡང་སྒོམ་པ་ཡིན་ན། སྙིང་རྗེའི་སྒང་ལ་ཡང་གཅིག་གི་ད་ང་རང་ཚོ་ད་ལྟའི་སྤྱིར་བཏང་སེམས་ཅན་གཅིག་སྡུག་བསྔལ་རེད། ལྷག་པར་དུ་ཡང་ད་ལྟའི་གི་གནས་སྟངས་འདིའི་སྐབས་ལ་ཡང་ད་གཅིག་གི་མི་གཅིག་གི་ནད་པ་མང་པོ་ཞེ་པོ་ཅིག་ཡོད་རེད། ད་ནང་བཞིན་གཅིག་གི་འཆི་སྐྱོན་བྱུང་མང་པོ་ཡོད་རེད། ད་ནང་བཞིན་གཅིག་གི་ད་གཅིག་ག་རེ་ཟེར་དགོས་རེད་ནས་ཨ་ནི་གཅིག་ད་ལྟའི་གི་ཨ་ནི་ཚོང་ཁང་ལ་སོགས་པ་གང་ག་སྒོ་བརྒྱབ་པའི་གནས་སྐབས་དེ། ལས་ཀ་མེད་པའི་གནས་སྐབས་དེ་ལ་ཡ་ཨ་ནི་མང་པོ་ཅིག་ལ་ཡ་སྡུག་བསྔལ། སེམས་ནང་ལ་ཡ་ཅིག་སྡུག་བསྔལ་ཡོད་ཡ་དེ་ཕྱོགས་མང་པོ་ཅིག་ནས་ཡོང་བསྡད་ཀྱི་ཡོད་རེད། ཨ་ནི་ཅིག་གི་ཟས་ཟ་ཡ་མ་རག་པ་དང་། ཅིག་གི་ལྟོ་ཆས་ཟ་ཡ་མ་རག་པ། ཨ་ནི་ཅིག་གི་ད་ག་ནང་བཞིན་ཅིག་གི་ལྟོ་ཆས་ཟ་ཡ་མེད་པ། ད་ག་ནང་བཞིན་ཅིག་གི་ཨ་ནི་བསྡད་སའི་ཁང་པ་མེད་པ། ད་ང་ཚོ་ལུས་རྒྱང་བསྲིངས་ཟེར་སྤྱི་ཚོགས་ནང་ལ་ཡ་ཐག་བསྲིངས་ནས་བསྡད་དགོས་ཡ་ཟེར་དེ་མང་པོ་ཅིག་ལ་ད་དེ་སྤྲོས་པ་རྒྱལ་པོའི་གནས་ཚུལ་ཆགས་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་ཡ་ད་ལྟ་སོ་སོ་ཁྱིམ་ནང་ལ་ཡ་བསྡད་ནས་ཅིག་གི་སྤྱི་ཚོགས་རྒྱང་བསྲིངས་བྱས་དེ་བས་ཅིག་གི་གོ་སྐབས་བས་དེ་ཅིག་གི་ཆེན་པོ་ཅིག་རེད་བསམ་དགོས་ཡ་དེ་ཅིག་གི་དགོངས་པ་བཞེས་དགོས་ཡ་ཅིག་རེད། ཨ་ནི་དེ་དང་ཕྱོགས་མཚུངས་པ་ཅིག་གི་ནད་པ་སྨན་པ་རེད། སྨན་ཞབས་པ་རེད། སྐོར་ཆག་པ་རེད། དེ་འདྲས་མང་པོ་ཅིག་གི་སྤྱི་ཚོགས་ནང་ལོགས་ལ་ཡ་ད་དེ་ཅིག་གི་ནད་གཞི་འདི་དང་ཅིག་གི་འབྲེལ་བའི་ནད་པ་མང་པོ་ཅིག་དང་གནས་སྟངས་ཛ་དྲག་པོ་མང་པོ་ཅིག་ལ་ཡ་དངོས་སུ་ཕར་གཏུགས་ནས་ཨ་ནི་འགྲོ་མཁན་དེ་གའི་དེ་གའི་སེམས་ནང་ལ་ཡ་དངངས་སྐྲག་དང་འཇིགས་སྣང་ཁོང་ཚོ་དངོས་གནས་རྦད་དེ་བས་ག་ཤོར་བས་ནས་ཨ་ནི་ཅིག་གི་དངོས་སུ་རྦད་དེ་དང་དུ་བླངས་ནས་ཅིག་གི་ཅིག་འགན་ཁུར་ཆེན་པོ་ཅིག་གི་ཐོག་ནས་ཨ་ནི་ཞབས་ཞུ་ཞུ་གི་ཡོད་དུས་སྒང་ལ་ཡ་དེ་དག་ལ་ཡ་བསྔགས་བརྗོད་དང་ཁོང་ཚོ་དང་ཁོང་ཚོའི་ཅིག་གི་ཨ་ནི་ནང་མི་ཚོའི་གི་སེམས་ནང་ལ་ཡོད་པའི་ཅིག་དངངས་སྐྲག་དེ་ཚོ་ལ་ཡ་ཨ་ནི་ཅིག་གི་དེའི་གི་གདུང་སེམས་མཉམ་སྐྱེད་བྱེད་དགོས། ཨ་ནི་སྤྱིར་བཏང་ཅིག་གི་ད་ལྟའི་སྤྱི་ཚོགས་ནང་ལ་གནས་ཚུལ་ཡོང་ཡས་དེ་གའི་དེ་ཅིག་གི་དེ་མི་གཞན་དག་ཅིག་གི་ཡིན་པའི་བཟོ་འདྲ་ཅིག་དང་ཨ་ནི་ཅིག་གི་སོ་སོ་དེའི་ནང་ལ་ཡ་གཏོགས་མེད་པའི་བཟོ་འདྲ་ཚོར་བ་དེ་འདྲ་མ་ཡིན་པ་ད་ལྟའི་དེའི་ནང་ལ་ཡ་ཚོར་བ་མཉམ་ཞུགས་བྱེད་ཡས་ཅིག་དང་གདུང་སེམས་མཉམ་སྐྱེད་བྱེད་ཡས་ཅིག་ག་པར་ཡིན་ནའི་གནས་ཚུལ་འདི་ང་རང་ཚོ་སྤྱི་པའི་རེད། ང་རང་ཚོ་འདིའི་ནང་ལ་གཏོགས་བསྡད་ཡོད་རེད་བསམ་བསམ་ཅིག་དང་སོ་སོ་ད་ལྟ་རང་ཁྱིམ་ལ་ཡ་བསྡད་པའི་སྐབས་འདི་ལས་ཆུ་དང་གློག་དང་ཨ་ནི་ཟས་དང་ཚལ་དང་ད་གང་ཅིའི་ཐད་ནས་སྤྱི་ཚོགས་ཀྱིས་བསྐྲུན་ཡོང་གི་ཡོད་དུས་སྒང་ལ་ཡ་སོ་སོ་འདི་ནང་བསྡད་ཡས་འདི་ཁོང་ཚོའི་བཀའ་དྲིན་ལ་བརྟེན་ནས་བྱུང་བ་རེད། རང་ཉིད་ད་ལྟའི་གི་སྤྱི་ཚོགས་ཀྱི་གནས་སྟངས་འདིའི་ཐོག་ལ་ཡ་མཉམ་ཞུགས་བྱེད་ཡས་ཅིག་དང་ཚོར་བ་མཉམ་མྱོང་བྱེད་ཡས་ཅིག་དང་གདུང་སེམས་མཉམ་སྐྱེད་བྱེད་ཡས་ཅིག་དང་འགན་ཁུར་མཉམ་འཁྱེར་བྱེད་ཡས་ཀྱི་ཚོར་བ་འདི་ཤུགས་ཆེན་པོ་ཅིག་ཡོད་པ་ཡིན་ན། འདི་བསྐྲུན་དགོས་ཡས་ཅིག་གལ་ཆེན་པོ་རེད། འདི་བསྐྲུན་པའི་ཐོག་ནས་ཨ་ནི་ཅིག་གི་ཨ་ནི་གཞན་གྱི་སྡུག་བསྔལ་འདི་གའི་དེ་རྦད་དེ་སེལ་ན་ཅི་མ་རུང་སྙམ་པའི་གི་ཚོར་བ་ཤུགས་དྲག་པོ་ཅིག་སྐྱེས་པའི་ཐོག་ནས་སྙིང་རྗེ་སྐྱེ་ཡས་དང་ཨ་ནི་སྡུག་བསྔལ་འདི་དག་ལས་བྲལ་བའི་ཐོག་ནས་བདེ་བ་དང་ལྡན་ན་ཅི་མ་རུང་སྙམ་པའི་གི་ཨ་ནི་གང་ལྟར་ཚོར་བ་ཤུགས་ཆེན་པོ་ཅིག་གི་ཐོག་ནས་བྱམས་པ་སྐྱེ་དགོས་ཡས་དེ་ཞེ་དྲག་གལ་ཆེན་པོ་རེད། འདི་འདྲའི་ཅིག་གི་དགོངས་པ་བཞེས་གནང་བ་ཡིན་ན། འདིའི་ཐོག་ནས་དགོངས་པ་ཅིག་བཞེས་ནས་སྒོམ་རྒྱག་གི་ཡིན་ན་དེ་སྙིང་རྗེ་ག་ཚད་ཤུགས་ཆེན་པོ་བསྐྲུན་ཐུབ་པ་ཅིག་གི་ཚོད་ཀྱིས་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་གི་རང་བཞིན་གྱི་སྙིང་རྗེའི་ནུས་པ་དེ་ཞེ་དྲག་ཤུགས་ཆེན་པོ་ཡོད་པ་དང་ད་ག་ནང་བཞིན་ཅིག་གི་སོ་སོའི་གི་ངོས་ནས་གང་ཐུབ་ཐུབ་ཀྱི་དེའི་ཐོག་ལ་ཡ་ཞབས་འདེགས་ཞུ་ཡས་ཅིག་བྱུང་བ་ཡིན་ན་བས་ད་ལྟ་རང་ཁྱིམ་ནང་ལ་ཡ་བསྡད་ནས་ཨ་ནི་ཅིག་གི་ཕྱི་ལོགས་ལ་ཡང་མ་ཐོན་པ་ད་ག་རང་རྦད་དེ་སྤྱི་ཚོགས་ཀྱི་ཞབས་འདེགས་རྒྱ་ཆེན་པོ་ཞིག་སྒྲུབ་ཐུབ་ཀྱི་ཡོད་རེད། གལ་སྲིད་སོ་སོ་ལ་ཡང་འགོས་པ་ཡིན་ན་མི་མང་པོ་ཅིག་ལ་ཡང་འགོས་འགྲོ་གི་ཡོད་རེད། ད་ག་ནང་བཞིན་ཅིག་ན་ཚ་དེ་ཤུགས་ཆེན་པོ་ཅིག་འཕེལ་འགྲོ་གི་ཡོད་དུས་སྒང་ལ་ཡང་སོ་སོ་རང་ཁྱིམ་ལ་བསྡད་ནས་ན་ཚ་མ་འགོས་པ་བྱས་ད་ག་རང་རྦད་སོ་སོའི་སྡུག་བསྔལ་ལ་ཡང་མ་བསམ་པ་བྱས་ནས་སྤྱི་ཚོགས་ཀྱི་ཞབས་འདེགས་ཅིག་ལ་ཡང་ཨ་ནི་མཉམ་ཞུགས་བྱས་པ་ཅིག་ལ་ཡང་ཚོར་བ་བསམ་བློ་བཏང་པ་ཡིན་ན། ཨ་ནི་ཏན་ཏན་སེམས་ལ་ཡང་ཅིག་གི་ག་ས་རུ་ནི་ཨ་ནི་ཁེར་རྐྱང་གི་ཚོར་བ་འདི་དང་ཨ་ནི་དངངས་སྐྲག་དང་འཇིགས་སྣང་དང་སྦུ་སུབ་དོག་པོའི་གནས་ཚུལ་འདི་གའི་དེ་བས་ཞེ་དྲག་ཆུང་དུ་འགྲོ་གི་རེད་བསམ་དྲན་གྱི་འདུག་དེ་འདྲ་ཡིན་དུས་སྒང་ལ་ཡང་ཅིག་གི་ཨ་ནི་སྙིང་རྗེ་བས་སྤེལ་དགོས་ཡས་དེ་ཨ་ནི་སྙིང་རྗེ་རང་གི་ནུས་པ་ཁོ་ར་བས་ཨ་ནི་སྙིང་རྗེ་ཟེར་ཡས་ཀྱི་སེམས་ཀྱི་ནུས་པ་འདི་ཞེ་དྲག་ཤུགས་ཆེན་པོ་རེད། ཤུགས་ཆེན་པོ་ཅིག་རེད། དེ་འདྲ་ཡིན་དུས་སྒང་ལ་ཡང་སྙིང་རྗེ་གི་བས་དེ་ནུས་པ་དེ་ག་ཚད་སྤེལ་ཐུབ་པ་ཡིན་ན་ཡང་ཨ་ནི། དེའི་གི་ནུས་པའི་ཨ་ནི་ཐོག་ནས་གཞན་ལ་ཡང་ཕན་ཡས་དང་ཨ་ནི་འགྲོ་བ་སྤྱིའི་སྡུག་བསྔལ་སེལ་ཡས་ལ་ཡང་ཏན་ཏན་ཐུགས་ཕན་རྦད་དེ་ཤུགས་ཆེན་པོ་ཅིག་བས་གསོས་ཀྱི་རེད་བསམ་དྲན་གྱི་འདུག་དེ་དང་ཕྱོགས་མཚུངས་པ་ཅིག་གིས་ཨ་ནི་རྒྱུ་འབྲས་རྟེན་འབྲེལ་གྱི་ཐོག་ནས་ད་ད་ལྟ་ཅིག་གི་ཨ་ནི་ཅིག་གི་ཆོས་ཐམས་ཅད་རྟོག་བཏགས་ཡིན་པ་ཟེར་བ་འདིའི་གི་ཐོག་ལ་ཡང་ཞུ་མ་དགོས་པ་བྱས་ནས་རྒྱུ་འབྲས་རྐྱང་རྐྱང་གི་ཐོག་ནས། རྒྱུ་དང་འབྲས་བུའི་གི་ཨ་ནི་གནས་ཚུལ་ག་འདྲས་བྱུང་བ་ཡིན་ནའི་ནང་པའི་ལྟ་སྟངས་ཀྱི་ཕྱོགས་ནས་བལྟས་པ་ཡིན་ན་བས་འཇིག་རྟེན་བཀོད་པ་པོ་གཅིག་གིས་བྱས་བཞག་པ་མ་ཡིན་པ་ཨ་ནི་གཅིག་གི་རྒྱུ་འབྲས་གཅིག་གི་ཐོག་ནས་གནས་ཚུལ་ཡོང་བསྡད་ཀྱི་ཡོད་དུས་སྒང་ལ་ཡང་ང་རང་ཚོའི་གནས་ཚུལ་ཇི་མ་ཇི་བཞིན་ཧ་མ་གོ་བ་གཅིག་དང་དེའི་ཐོག་ནས་སེམས་ནང་ལ་ཡང་ཨ་ནི་ཉོན་མོངས་སྐྱེ། ཉོན་མོངས་ཟེར་དུས་སྒང་ལ་ཡང་ཨ་ནི་གཅིག་གི་ཆགས་སྡང་རེད་པ། ཨ་ནི་ཆགས་སེམས་སྡང་སེམས་ཨ་ནི་གནོད་སེམས་ཨ་ནི་ད་ག་ནང་བཞིན་གཅིག་གི་ཕྲག་དོག་ཞེ་སྡང་ང་རྒྱལ་དེ་གས་དེ་ཡོང་བསྡད་ཀྱི་ཡོད་རེད། འདི་དག་ལ་བརྟེན་ནས་ཨ་ནི་གཅིག་གི་ལུས་ངག་གི་ལས་བསགས་ཀྱི་ཡོད་རེད། ལུས་ངག་གི་ལས་དེ་འདྲས་ཅིག་བསགས་པ་ལ་བརྟེན་ནས་ཨ་ནི་སྡུག་བསྔལ་ཡོང་བསྡད་ཀྱི་ཡོད་རེད། དེ་འདྲས་ཡིན་དུས་གནས་ཚུལ་ག་འདྲས་ཅིག་ལ་བསམ་བཏང་བ་ཡིན་ན་ད་ད་ལྟ་དཔེ་དེ་གཅིག་གི་ཚེ་རབས་དུ་མའི་དབང་དུ་བྱས་པའི་ཨ་ནི་རྟེན་འབྲེལ་གྱི་རྣམ་གཞག་དེ་བསམ་བློ་མ་བཏང་བ་ཡིན་ན་ཚེ་ད་ག་རང་གི་ཐོག་ལ་ཡང་དཔེ་རྟེན་འབྲེལ་གྱི་ཐོག་ནས་བསམ་བློ་བཏང་བ་ཡིན་ན་ཡང་ང་ཚོ་ཁོར་ཡུག་སྲུང་སྐྱོབ་དེ་སྤུས་དག་པོ་ཅིག་བྱེད་མ་ཐུབ་ཡས་དེ་དཔེ་དེ་གཅིག་གི་ག་རེ་ཟེར་དགོས་རེད་པ་ནི། ཆགས་ཞེན་གྱི་དབང་གིས་ཨ་ནི་དཔེ་དེ་རང་བཞིན་ཁོར་ཡུག་དེ་གའི་དེ་ཡང་གནོད་ཚབས་གཏོར་བཤིག་ག་ཚད་བཏང་ཡོད་རེད། ཨ་ནི་ དེ་ད་ག་ནང་བཞིན་པ་ཅིག་གི་ཡར་རྒྱས་ཀྱི་མིང་གི་ཐོག་ནས་ཨ་ནི་ཅིག་གི་ཅིག་ཁོར་ཡུག་དང་ད་ག་ནང་བཞིན་ཅིག་གི་སྤྱི་ཚོགས་ལ་ཡང་གནོད་སྐྱོན་ག་ཚད་ཡོང་གི་ཡོད་རེད། དེ་གས་དེ་ཁྱོན་ནས་བསམ་བློ་མ་བཏང་བ་བྱས་ནས་གང་ལྟར་ཅིག་གི་གནས་ཚུལ་ཡོང་ས་དེ་གས་དེ་ཐོག་ལ་ཡ་དེའི་གི་དོ་ཕོག་ག་ཚད་འགྲོ་གི་ཡོད་མེད། གནོད་སྐྱོན་ག་ཚད་ཡོང་གི་ཡོད་མེད་དེ་བསམ་བློ་མ་བཏང་བ་ཅིག་ཐོག་ནས་བྱེད་ཀྱི་ཡོད་དུས་གང་བྱས་པ་ལ་བརྟེན་ནས་ད་ལྟའི་གནས་སྟངས་མང་པོ་བྱུང་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་དེ་ཚོའི་ཐོག་ནས་དགོངས་པ་ངེས་པར་དུ་བཞེས་དགོས་ཡ་ཅིག་ཉིན་རེའི་སོ་སོའི་མི་ཚེའི་ནང་ལོགས་ལ་ཡ་ཉི་མ་གཅིག་ཉིན་ཞག་གཅིག་གི་ནང་ལ་ཡ་ཆ་བཞག་པ་ཡིན་ནའི་སེམས་ནང་ལ་དཀའ་ངལ་ཅིག་གི་སྡུག་བསྔལ་རེ་ཅིག་ཡོད་པ་ཡིན་ན། ཨ་ནི་ཅིག་གི་གནས་ཚུལ་གྲ་མ་འགྲིག་ཅིག་བྱུང་པ་ཡིན་ན། དེ་གའི་ཚང་མ་ཕར་ག་ནས་བྱུང་ཤག་དེ་ག་ནས་བྱུང་ཤག་དེ་ག་ནས་བྱུང་ཤག་དེ་སྡུག་བསྔལ་དེ་ལས་ལ་ཅིག་གི་སོ་སོའི་ལས་ཀ་བྱེད་སྟངས་མ་འགྲིག་པ། ལུས་ངག་གི་རྣམ་འགྱུར་མ་འདྲ་བ་ཅིག་ལས་ཅིག་གི་མ་འགྲིག་པ་ཅིག་གི་སྟེང་ནས་བྱུང་བ་རེད། ལུས་ངག་གི་རྣམ་འགྱུར་མ་འགྲིག་པ་དེ་བསམ་བློ་གཏོང་སྟངས་མ་འགྲིག་པ་ཅིག་ལ་བརྟེན་ནས་ཡོང་གི་ཡོད་རེད། བསམ་བློ་གཏོང་སྟངས་མ་འགྲིག་པ་དེ་ལྟ་སྟངས་མ་འགྲིག་པ་ཅིག་ལ་བརྟེན་ནས་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་གང་ལ་ཡ་ད་ཡོང་མེད་པ་བཟོ་དགོས་ཀྱི་ཡོད་ན། ཨ་ནི་ཅིག་གི་སྡུག་བསྔལ་མེད་པ་བཟོ་དགོས་ཀྱི་ཡོད་ན། ལུས་ངག་གི་རྣམ་འགྱུར་མ་འགྲིག་པ་དེ་ག་མེད་པ་བཟོ་དགོས་རེད། དེ་མ་འགྲིག་པ་མེད་པ་བཟོ་ཡ་ལ་ཡ་ཨ་ནི་བསམ་བློ་གཏོང་སྟངས་མ་འགྲིག་པ་དེ་མེད་པ་བཟོ་དགོས་ཀྱི་ཡོད་རེད། བསམ་བློ་གཏོང་སྟངས་མ་འགྲིག་པ་དེ་མེད་པ་བཟོ་ཡ་ལ་ཡ་ལྟ་སྟངས་མ་འགྲིག་པ་དེ་མེད་པ་བཟོ་དགོས་ཀྱི་ཡོད་རེད། ལྟ་སྟངས་མ་འགྲིག་པ་དེ་མེད་པ་བཟོ་ཐུབ་པ་ཡིན་ན། ཨ་ནི་ཅིག་གི་བསམ་བློ་གཏོང་སྟངས་མ་འགྲིག་པ། ཆགས་སྡང་རྨོངས་གསུམ་ཡོང་ཡ་དེ་མེད་པ་ཆགས་འགྲོ་གི་རེད། ཆགས་སྡང་རྨོངས་གསུམ་མེད་པ་དེ་ཅིག་གི་ཆགས་པ་ཡིན་ན། ལུས་ངག་གི་ལས་ཅིག་མི་དགེ་བ་མ་འགྲིག་པ་དེ་གས་དེ་མེད་པ་ཆགས་འགྲོ་གི་རེད། དེ་མེད་པ་ཆགས་པ་ཡིན་ན་སྡུག་བསྔལ་མེད་པ་ཆགས་འགྲོ་གི་རེད། དེ་འདྲས་ཀྱི་ཡར་ཕྱི་བལྟས་ལོག་མར་ཅིག་ཡོང་སྟངས་དང་ཡར་རྒྱབ་བཤིག་བརྒྱབ་ནས་ལྟ་སྟངས་ཅིག་གི་ཐོག་ནས་བལྟས་པ་ཡིན་ན། ཨ་ནི་ཅིག་ད་ག་རང་གི་ཐོག་ལ་ཡར་དགོངས་པ་བཞེས་པ་ཡིན་ན། སྒོམ་ཟེར་ན་དེ་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་འདི་ཅིག་གི་ཆོ་ག་ཕྱག་ལེན་གྱི་སྒང་ལ་ཡ་རྦད་དེ་གཞི་རྩ་བཅོལ་བཞག་པ་ཅིག་མ་རེད། བསམ་བློའི་གནས་སྟངས་ལ་ཡ་སེམས་ལ་བསྒྱུར་བཅོས་གཏང་དགོས་ཡ་ཅིག་གི་ཐོག་ནས་ཨ་ནི་རྦད་ཅིག་གསུངས་བསྡད་ཀྱི་ཡོད་རེད། སེམས་ལ་བསྒྱུར་བཅོས་གཏང་མ་ཐུབ་པ་ཡིན་ན་ཆོས་ལ་ཡ་འགྲོ་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་སྒང་ལ་ཡ་ང་རང་ཚོ་ཁོང་ཁྲོ་རུ་ཆ་བཞག་པ་ཡིན་ནའི་ཁོང་ཁྲོ་མེད་པ་བཟོ་ཡ་དེ་ཨ་ནི་ཅིག་གི་ད་སྙིང་རྗེའི་ཐོག་ནས་བསམ་བློ་བཏང་པ་ཡིན་ན། གོང་ལ་ཞུས་པ་ནང་བཞིན་དེའི་ཐོག་ནས་བསམ་བློ་རུ་བཏང་པ་ཡིན་ན་རེད། ད་ནང་བཞིན་ཅིག་བཟོད་པ་སྒོམ་ཡ་ཡིན་ནའི་འདྲ་འདུག་དེ་འདྲའི་ཅིག་གི་ཐོག་ནས་ཨ་ནི་ཁོང་ཁྲོ་མེད་པ་བཟོ་ཐུབ་པ་ཡིན་ན། ཨ་ནི་ཁོང་ཁྲོས་རྐྱེན་བྱས་པའི་སྡུག་བསྔལ་དེ་གས་དེ་འགོག་ཐུབ་ཡོད་རེད། དེ་འདྲ་ཡིན་དུས་ཅིག་གི་སེམས་ཁམས་ཀྱི་ཐོག་ནས་བསམ་བློ་གཏོང་སྟངས་དང་སེམས་ཀྱི་གནས་ལུགས་ཅིག་གི་ཐོག་ལ་ཡ་བསམ་བློ་བཏང་བྱས་ནས། ཨ་ནི་ཅིག་གི་སོ་སོའི་སྡུག་བསྔལ་མེད་པ་བཟོ་ཡས་ཀྱི་རིམ་པ་འདི་ནང་པ་སངས་རྒྱས་པའི་གཞུང་ནང་ལ་ཡང་གོང་དུ་ཞུས་པ་ནང་བཞིན་རེད། ཞེ་པོ་ཅིག་གི་གྲ་རྒྱས་པོ་ཡོད་དུས་སྒང་ལ་ཡང་དེ་གས་དེའི་སྒང་ལ་ཡང་བསམ་བློ་བཏང་པ་ཡིན་ན། སྒོམ་ཟེར་ན་ད་ག་རང་སྒང་ལ་ཡང་དཔྱད་སྒོམ་ཟེར་ན་དེ་རེད། འཇོག་སྒོམ་ཟེར་ན་ད་གིན་གོང་ལ་ཡང་ཞུས་པ་ནང་བཞིན་སེམས་རྩེ་གཅིག་པའི་སྒང་ལ་ཡང་བཞག་ནས། ཨ་ནི་ག་རེ་ཟེར་བ་རེད་ནས་ཅིག་གི་དམིགས་པ་ཡུལ་གཅིག་ལ་ཡང་བཞག་ནས་ཨ་ནི་ཅིག་སྒོམ་ཡས་དེ་རེད། དཔྱད་སྒོམ་ཟེར་དུས་སྒང་ལ་ཡང་དཔྱད་པ་བྱས་ནས་ཡོང་སྟངས་ག་འདྲས་རེད་འདུག་གནས་སྟངས་ག་འདྲས་རེད་འདུག་འདི་མེད་པ་ག་འདྲས་བཟོ་དགོས་འདུག་ཡོང་སྟངས་འདི་འདི་འདྲས་ཕྱིན་པ་ཡིན་ན། ཨ་ནི་ཅིག་སྡུག་བསྔལ་ཡོང་ས་འདི་འདི་འདྲས་ཕྱིན་པ་ཡིན་ན། འདི་མེད་པ་བཟོས་པ་ཡིན་ན། ཨ་ནི་འདི་གི་འབྲས་བུ་འདི་གི་འདི་རིམ་པས་མེད་པ་ཆགས་ཡས། ཆགས་སྡང་ཆགས་ལུགས་འདི་གི་འདི་སོ་སོས་བསམ་བློ་བཏང་ན་ཧ་གོ་ཡས་ཅིག་རེད་པ། འདི་འདྲས་ཅིག་གི་བསམ་བློ་བཏང་པའི་ཐོག་ནས་དགོངས་པ་བཞེས་པ་ཡིན་ན་ཞེ་དྲག་གི་ཨ་ནི་ཐུགས་ཕན་གསོས་པོ་ཡོང་གི་རེད། ཨ་ནི་འདི་དང་ཕྱོགས་མཚུངས་པ་ཅིག་གིས་ད་ལྟ་ད་ལྟའི་གནས་སྟངས་འདིའི་ཐོག་ནས་སོ་སོས་ག་རེ་བྱེད་ཐུབ་ཀྱི་རེད་ཟེར་ན། སྤྱི་ཚོགས་རྒྱང་བསྲིངས། སྤྱི་ཚོགས་ནང་ལ་ཡང་ལུས་རྒྱང་ཐག་བསྲིངས། སེམས་རྒྱང་ཐག་ཉེ་ཟེར་བྱས་དེ་འདྲས་ཅིག་གི་ཐོག་ནས་གནང་ཐུབ་པ་ཡིན་ན་ཞེ་དྲག་གི་ཐུགས་ཕན་གསོས་པོ་ཡོང་གི་རེད། ཨ་ནི་ཅིག་གི་ནད་པ་དང་ནི་སྐྱོ་བོ་དང་ཅིག་གི་དེ་འདྲའི་ཐོག་ལ་ཡང་ཨ་ནི་ཅིག་གི་ཐབས་ཤེས་རོགས་རམ་གནང་ཐུབ་པ་ཡིན་ན་ཞེ་དྲག་གི་ད་ཅིག་གི་སྤྱི་ཚོགས་སྤྱི་བཏང་ནས་དཔེ་ཕན་ཐོགས་པོ་བྱུང་གི་རེད། དེ་དང་ཕྱོགས་མཚུངས་པ་ཅིག་གིས་ཨ་ནི་ད་ལན་འདི་ད་རྐྱེན་ངན་གྲོགས་ཤར་ཚུལ་དུ་ཨ་ནི་ཅིག་དེའི་གི་ད་དུས་ཚོད་འདིའི་ཐོག་ལ་ཡང་སྒོམ་རྒྱབ་ཡས་རེད། ཨ་ནི་ད་ག་ནང་བཞིན་ཅིག་གི་ཨ་ནི་དཔེ་ཆ་ཀློག་ཡས་རེད། ད་ག་ནང་བཞིན་ཅིག་གི་ཨ་ནི་དྲ་རྒྱའི་ཐོག་ནས་ཨ་ནི་འདི་གསུང་ཆོས་ཨ་ནི་དཔེ་གཟིགས་ཡས་རེད། གསན་ཡས་རེད། ཨ་ནི་སྤྱི་ཚོགས་ཞབས་ཕྱི་རུ་སོ་སོས་གང་ཐུབ་ཀྱི་ཐོག་ནས་གང་ལྟར་ཅིག་གི་མི་སྐྱོ་བོ་ལ་ཡང་རོགས་པ་བྱེད་ཡས་རེད། ཨ་ནི་ཅིག་ནད་པ་ཚོ་ལ་ཡང་རོགས་པ་བྱེད་ཡས་རེད། སྤྱི་ཚོགས་ཀྱི་ཨ་ནི་ཅིག་ནང་ལ་ཡང་གང་ཅིའི་ཐད་ནས་དངོས་ཤུགས་བརྒྱུད་གསུམ་གྱི་རོགས་པ་གནང་ཐུབ་པ་ཡིན་ན་ཨ་ནི་ཞེ་དྲག་ཐུགས་ཕན་གསོས་པོ་བྱུང་གི་རེད་བསམ་དྲན་གྱི་འདུག་དེ་འདྲ་ཡིན་དུས་ཨ་ནི་མཐའ་སྡོམ་དེ་ལ་ཡང་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་ཨ་ནི་ཅིག་གི་ཨ་ནི་ག་རེ་ཟེར་དགོས་རེད་ནས་ཨ་ནི་ད་ཅིག་གི་བསྟན་འཛིན་སྐྱེས་བུ་གང་ན་སུ་བཞུགས་པ་ཐམས་ཅད་ཨ་ནི་དཔེ་སྐུ་ཚེ་བརྟན་པ་ཅིག་དང་། ཨ་ནི་ད་ལྟ་དཔེ་བཞེད་དོན་ལྷུན་གྱིས་གྲུབ་པ་ཅིག་ད་ག་ནང་བཞིན་པ་ཅིག་གི་ཨ་ནི་ད་རེས་དཔེ་ད་འཛམ་བུ་གླིང་སྤྱི་ལ་ཁྱབ་པའི་ནད་ཡམས་འདི་ནས་ཨ་ནི་ཅིག་གི་གང་དཔེ་ག་ཚད་གང་ཉུང་ཉུང་དཔེ་དེ་ནད་འདི་ལས་གྲོལ་ཡས་ཅིག་གི་ཨ་ནི་ཅིག་གི་སྨོན་འདུན་ཞུ་ཡས་ཅིག་དང་། ཨ་ནི་མཐའ་མ་དེ་ལ་ཡ་ད་རེས་ནད་འདི་ཨ་ནི་གྲོལ་བའི་མཚམས་ལ་ཡ་སྤྱི་རེད་སྒེར་རེད་གང་ག་ལོག་གི་ད་ལྟ་བར་དུ་བསམ་བློ་གཏོང་སྟངས་མ་འགྲིག་པ་འདི་ལ་ཡ་བཟོ་བཅོས་ཤིག་བརྒྱབ་ནས་སྤྱི་སྒེར་གྱི་མི་ཚེ་གང་ཅིའི་ཐད་ནས་ཨ་ནི་འགྱུར་བ་ཆེན་པོ་ཞིག་ གཏོང་ཐུབ་པའི་ངས་རེ་བ་ཞུ་གི་ཡོད། ཐུགས་རྗེ་གནང་།